ཨོ་ཚང་མ་ལ་བཀྲ་ཤིས་བདེ་ལེགས། ཨོ་ང་འདི་དེ་རིང་བི་ཌི་ཡོ་འདི་ག་ས་ང་ཚོ་འདི་ཀོ་མེན་ཊི་སེག་ཤན་ལ་ནི་མེ་སེ་ཇི་ཅིག་བྲིས་འདུག་ར། འོ་དེ་ནི་ཁྱེད་ཚོ་ཆམ་པ་རྒྱག་ན་ག་རེ་བྱེད་ཀྱི་ཡོད་ལབ་སོ། སྤུ་གུ་ལ་ལབ་ཡིན་ས་རེད། ངས་ང་ཚོ་སྤུ་གུ་ལ་ག་རེ་བྱེད་ཀྱི་ཡོད་མེད་དང་ཨ་ནི་མི་རྒན་པ་ལ་ག་རེ་བྱེད་ཀྱི་ཡོད་མེད་འོ་འདི་ལབ་དགོས། ཨ་ནི་དེ་རིང་ཏག་ཏག་བྱུང་བཞག་འདུག་ག་ཅི་ལབ་ན་ང་ཡང་ཆམ་པ་རྒྱག་བཞག་འདུག་ཆམ་པ་རྒྱག་བཞག་འདུག་མིན་ད་འདི་ཕར་སི་སིམ་ཊམ་དེ་ཚོ་ཐོན་སླེབས་ཀྱི་འདུག་ཨ་ནི་ང་དེ་ག་རེ་ཟ། ཁ་སང་ཕྱི་ལོགས་འདྲ་བོ་ལ་ཨེ་འདྲ་འདྲ་བོ་འདུག་ཨ་ནི་གཟུགས་པོ་ཏིས་ཁ་ལ་སྐྱོ་བོ་ཆགས། གཉིད་ཡག་པོ་ཁུག་མ་ཐུབ། ད་སྤུ་གུ་གསུམ་ཡོད་ར། ཨ་ནི་སྤུ་གུ་མཚམས་མཚམས་དགོང་དག་གཉིད་སད་ཨེ་འདྲ་བྱས། ཨ་ནི་དགོང་དག་གཉིད་ཏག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 ་མ་བཏང་། ཨ་ནི་གཟུགས་པོ་སྐྱོ་བོ་ཆགས་འདུག་ཨ་ནི་ལམ་སང་ད་ཁ་ལོ་ཕྱི་ལོགས་འགྲོ་ཨེ་འདྲ་འགྲོ་འཁྱམ་འཁྱམ་འགྲོ་འགྲོ་ཨེ་འདྲ་བྱས་ན་ཏིས་འཁྱག་ན་ལམ་སང་ཆམ་པ་རྒྱག་ཆོག་ཆོག་འདྲ་བོ་ཆགས་འདུག་ང་ཁ་སང་འོན་ཏེ་ཆགས་སོང་། འདི་ག་ས་མིད་པ་ན་མཁན་འདྲ་བོ། ཨ་ནི་འདི་མཇིང་པ་འདི་ཚང་མ་དོ། འོན་ཏེ་ཚང་མ་ན་མཁན་འདྲ་བོ། ཨ་ནི་འདི་ག་ས་མིད་པ་འདི་གློ་རྒྱག་དོ། ཨ་ནི་ཁ་སང་ད་མགོ་ཡིན་ན་མཉམ་དུ། འདི་ཡང་ལ་ཁ་སང་ངས་ཁྱོད་ཚོ་ལ་འདི་ག་ས་ང་སྐོར་བཏང་ཡིན་ལ་ཅེ་བི་ཌི་ཡོ་ཅིག་བཟོ་བཞག་ཡོད། འོན་ཏེ་ངས་སང་ཉིན་ཀློག་བསམ་སོང་། ཨ་ནི་ད་ལྟ་བི་ཌི་ཡོ་དེ་གཞུག་ལ་སང་ཉིན་གྱི་ད་སང་ཉིན་ཐོག་ལ་བླུགས་བཞག་གོ་ད། ཉི་མ་གཅིག་རྗེས་ལ་གཅིག་བི་ཌི་ཡོ་གཅིག་གཅིག་གཅིག་བཞག་ཐུབ་པ་བྱས་ཡོད། འོ་འདི་རེད། ཨ་ནི་ཁ་སང་ང་ཚོ་མཁའ་འགྲོ་བར་ཐ་ཌེ་མཉམ་དུ་ཁ་ལོ་ད་ཏིས་གཅིག་ཆུང་ཆུང་དེ་འོ་ཅིག་ང་ཚོ་ཡང་ལ་འདྲ་བོ་ཅིག་པར་བྱས་ཀེག་འདྲ་བོ་ཅིག་ཉོས་བྱས་ནི་མོ་འོ་འདི་བར་ཐ་ཌེ་ལོ་2་བཏང་རྒྱུ་རེད། ཨ་ནི་གྲོགས་མོ་ཡིན་ཏེ་མོ་གྲོགས་མོ་ལ་ད་མོ་གྲོགས་མོ་དམིགས་བསལ་ད་ཡོད་མ་རེད། ད་ང་ཚོ་དེ་ངོ་ཤེས་པ་ནང་མི་ང་ཚོ་སྐད་ཅིག་བཏང་འོ་བསམ་སོང་། འོ་འདི་རེད། ཨ་ནི་ངས་ཁྱོད་ཚོ་ལབ་འོ་ར། ང་ཆམ་པ་རྒྱག་ཨེ་འདྲས་འགོ་བཙུགས་ར། འགོ་བཙུགས་ན་ནི་ང་ལམ་སང་འོ་ར་ཇིན་ཇར་ཧ་ནི་ཊི་དོ། ད་དགོང་ད་རང་བཟོ་ཡིན་པ། ཨ་ནི་འདི་ཏན་ཧུ་འགྲོ། འོ་འདི་བུ་ལ་བླུགས་བཞག་ཡིན་པ་འདི། འདི་བུ་ལ་བླུགས། ཨ་ནི་ཚ་བོ་ཙམ་ཅིག་འདི་དོ། ཨ་ནི་ག་དུས་སོ་སོ་གཏོང་སྙིང་བྲོ་ན་གཏོང་ཆོག་ཆོག་འདྲ་བོ་ཞིག་དོ། འོ་འདི་བུ་ལ་ཇིན་ཇར་དང་ཧ་ནི་དང་ཨ་ནི་ལེ་མོན། ཨ་ནི་འོ་འདི་ཨ་ནི་འདི་ཁ་ས་ཅི་ནི་བྷ་རའུན་ཤུ་གར་ལ་ཅིག་ཞིག་དོ། འོ་འདི་མཉམ་དུ་བླུགས་བཞག་ཡོད། ཨ་ནི་འོ་འདི་རེད། ཨ་ནི་ད་དགོང་ད་འོ་འདི་བཟོ་བྱས་ཅིག་གཏོང་། ཨ་ནི་ཉ་ཨ་ནི་ད་ནི་ཞོགས་པ་ཡིན་ངས་གཏོང་གི་གཏོང་གི་བྱས་བསྡད་ཡོད། ཨ་ནི་མིད་པ་ན་ཡ་དེ་འོ་སི་འགྲོ་ཞིག་འདུག་གློ་ཞིག་ད་རྒྱག་གི་མི་འདུག་ཨ་ནི་འདི་ཁ་ས་སྣ་བུག་ད་ད་ལྟ་སྣབས་ཆུ་འགྲོ་ད་དམིགས་བསལ་སླེབས་ཀྱི་མི་འདུག་ཨ་ནི་མགོ་ཨེ་འདྲས་ན་སི་ན་སི་འགྲོ་ཨེ་འདྲས་འགྲོ་ཅིག་བྱས་འདུག་ཨ་ནི་ལག་པ་འདི་ཚོ་ཡང་ཡག་པོ་བྱས་ནས་ཕྱི་ལོགས་འགྲོ་ནང་ལས་ལག་པ་འདི་ཚོ་ཡག་པོ་བྱས་ནས་ཅིག་བཀྲུ། ཨ་ནི་ཤིང་ཏོག་ཕུ་རུ་ཊི་ཡ་ཕུ་རུ་ཊི་ཕེ་རེཤ་ཕེ་རེཤ་འདི་ཚོ་མང་པོ་ཟ་དགོས་རེད་ལབ་འདུག་ད་མ་ན་སྔོན་ལ་རེད། ད་དངོས་གནས་བཤད་ན་མ་ན་སྔོན་ལ་ཕུ་རུ་ཊི་ཕེ་རེཤ་ཕེ་རེཤ་འདྲ་བོ་ད་ཨ་ནི་གཉིད་ཏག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 ་ཁུག་ཨ་ནི་སོ་སོ་ཨེག་ཊིབ་བྱས་ནས་བསྡད། ཨ་ནི་ང་ཚོ་འདི་ཁ་ས་ཝེག་སིན་དང་ཝེག་སིན་དེ་ནི་དགུན་ཁ་འདྲ་བོ་སླེབས་ཤི་བར་དུ་ལ་ནི vaccin contre la grippe ལ་བྱེད་ཡོད། འོ་འདི་རྒྱག་ཡོད། ད་སྤུ་གུ་སློབ་གྲྭ་འགྲོ་མཁན་འདྲ་བོ་ཨེ་འདྲ་འདྲ་བོ་ཡིན་ག་བྱས་ན་ད་ཕ་མ་གཉིས་ཆ་ལས་ཀ་བྱེད། ཨ་ནི་སྤུ་གུ་ན་བདག་པོ་རྒྱག་མ་ཐུབ་ཨེ་འདྲ་བྱེད་ག་བྱས་ན་ཌོག་ཊར་གིས་རི་ཀོ་མེན་ཌེ་ཤན་བྱེད་ཀྱི་འདུག་ཡ། ཁྱོད་ཚོ་སྤུ་གུ་ལ་གྷི་རིབ་ག་ཅི་ཝེག་སིན་རྒྱག་གི་ཡིན་པས་ལ་ནི། ད་གྷི་རིབ་ལ་ནི་ཆམ་པ་ལབ་དགོས་རེད། ད་ཆམ་པ་དེ་ཆམ་པ་ནམ་རྒྱུན་ཆུང་ཆུང་དེ་མིན་པ་བྱས་དེ་ཞེད་སྣང་ཚ་ཞིག་འདུག་འོ་དེ་ལབ་དགོས་རེད། ཨ་ནི་ད་ཆམ་པ་རྒྱག་ཚར་ན་ལབ་དགོས་ར། ཆམ་པ་རྒྱག་ཚར་ན་གཟུགས་པོ་ཆུ་ཚ་བོ་ཚ་བོ་བཀྲུ། ཨ་ནི་དེ་ཁ་ས་ཁ་ལག་དེ་ཚོ་ཡོད་དེ་ཁ་ཚ་བོ་ཊའིབ་དོ། སི་པའི་སི་ཊའིབ་ཨེ་འདྲ་འགྲོ། ཨ་ནི་ཇ་འདྲ་བོ་དང་ཨ་ནི་དེ་ཁ་ས་ཆུ་ཚ་བོ་དང་དེ་ཚོ་མིད་པ་དེ་ཚོ་ཧའི་ཌེ་རེ་ཊི་བྱེད་ཆེད་དུ་ཡ། འོ་འདི་ཚ་བོ་ཚ་བོ་གཏོང་། ཨ་ནི་སྣ་བུག་སྣབས་ཏོ་ད་ཁ་ལོ་སྣབས་ཏོ་མང་པོ་སླེབས་ཏེ་ཨ་ནི་དགའ་མ་ཐུབ་ཨེ་འདྲ་འགྲོ་བྱས་ན། ཨ་ནི་འདི་ཁ་ས་ཕར་མ་སི་ལ་འདི་ཨོ་དུ་མེར་ལ་ནི་ཡ་ཕིས་ཕིས་ཏོ་ཡ་འོ་འདི་སྣ་བུག་ལ་བླུགས། ཨ་ནི་མིད་པ་ཡོད་ན་ཨེ་འདྲ་བྱེད་དེ་འོ་ཚོ་ང་ཚོ་འདི་ཁ་ས་ཁ་ལག་ཏིས་སུབ་ཊའིབ་འགྲོ་ཡ་ཨེ་འདྲ་འགྲོ་གཏོང་ཡ་འགྲོ། ཨ་ནི་གློ་འགྲོ་ཨེ་འདྲ་འགྲོ་རྒྱག་ན་ཧ་ནི་གཏོང་ཡ་འགྲོ་ཡ། ཧ་ནི་འདི་ཡང་སྤུ་གུ་ལོ་1་གི་མན་ཆད་ལ་ཡང་སྤྲད་ཆོག་གི་མ་རེད། སྤུ་གུ་ལོ་1་བར་ལ་ཡོད་སྨན་ཨེ་འདྲ་འདྲ་མི་འདྲ་ཨེ་འདྲ་སྤྲད་ཆོག་གི་མ་རེད། ཞུ་ཞུ་འོད་ཞུ་ནང་ཚོ་ཅིག་ན་ཨ་ནི་ཨན་ཊི་བྷ་ཡོ་ཊིག་འདྲ་བོ་ཅིག་དགོས་འདི་འདྲ་བོ་བྱེད་ག་ཕྱིན་ན་མ་ཤེས་འདི་འདི་ལ་ཌོག་ཊར་དེ་ཚོ་གིས་ཆམ་པ་འདྲ་བོ་དང་གློ་འདྲ་བོ་དང་ད་དེ་ཚོ་ཏིས་ཁ་ལ་བ་ད་ནོར་མལ་ནེ་ཅུ་རལ་ད་ན་ཡི་དགོས་རེད་ལབ་གི་རུ་ཡ་ཁོང་ཚོ་ཡི་ན་ཡི་དགོས་རེད་ཁ་ཕྱིན་ལབ་ན་དེ་གིས་ནི་སོ་སོའི་ཨི་མིའུན་སིས་ཊེམ་དེ་ཁྲག་འགྲོ་གི་རེད་ལབ་ཀྱི་ཡོད། ཨ་ནི་ང་ཚོ་འདི་བོ་ཌི་གི་སེལ་དེ་ཚོ་གི་མང་ང་ད་ན་ཨེ་འདྲ་བྱེད་ག་ཕྱིན་ན་བོ་ཌི་སེལ་འདི་ཤུགས་ཆེར་ཆགས། ཨ་ནི་ཆམ་པ་དང་ཨེ་འདྲ་རོ་ཏིས་ཏིས་ན་ཡ་དེ་ཚོ་ག་ལབ་ད་ཡག་པོ་ཕའིཊ་བྱེད་ཐུབ་རེད་རོ། ཧོ་ཨེ་འདྲ་རོ་ལབ་ཌོག་ཊར་དེ་ཚོ། འོ་འདི་བྱས་ཨ་ནི་ནང་ལ་ངལ་གསོ་ཡག་པོ་ཞིག་རྒྱག་དགོས་འདུག་ཨ་ནི་ངས་ཤོག་གུ་སྒང་ལ་བྲིས་ཡོད། འོ་འདི་བྱས་ཙང་ཤོག་གུ་སྒང་ལ་ལྟ་དེ། ཨ་ནི་ང་ཚོ་མི་རྒན་པ་དེ་ཚོ་བི་ཊ་མིན་སི་འདུག་མི་སྤུ་གུ་དེ་ཚོ་ད་འདི་ཁ་ས་ཨོ་རེན་ཇི་འདྲ་བོ་འདི་འདྲ་བོ་ཏིས་ཡང་ཏིས་ཡང་ཏིས་ཏིས་མ་སྤྲད་ན་ཡང་མང་པོ་སྤྲད་ན་ཡང་གྲོད་ཁོག་བཤལ་གྱི་འདུག་ཤིང་ཏོག་མང་ཆེ། འོ་འདི་ཏིས་ཅིག་བྱས། ཨ་ནི་ཧབ་ཏ་གཅིག་ཧབ་ཏ་གཅིག་ཉི་མ་7ཉི་མ་10་དགོས། ད་དུང་ན་བསྡད་ཡོད་འདི་བྱེད་ག་ཕྱིན་ན་ཨ་ནི་ཌོག་ཊར་རྩ་ལ་འགྲོ་དགོས་འདུག་ཨ་ནི་ཉི་མ་གསུམ་བུ་ལ་ཡང་འདི་འོང་འདི་ཁ་ས་ཕི་ཝར་འདྲ་བོ་སླེབས་ཨེ་འདྲ་བྱེད་ག་ཕྱིན་ན་ཉི་མ་གསུམ་ལས་ལྷག་དགོས་ན་ཡང་ཌོག་ཊར་རྩ་ལ་འགྲོ་དགོས་འདུག་ཨ་ནི་སོ་སོ་ཡང་ཞུ་ན་ཡང་ཡོད་ཤི་ནང་ཚོ་ན་དགུ་བརྒྱ་འགྲོ་བཏང་མ་གཏོགས་ཨེ་འདྲ་འགྲོ་བྱེད་ན་ཡང་ཌོག་ཊར་རྩ་ལ་འགྲོ་དགོས་འདུག་ད་དེ་ཚོ་ག་ལབ་ད་སིམ་ཊམ་ཡང་ཏིས་ཤི་ནང་ཚ་འགྲོ་འགྲོ་ཡོད་ན་ཨ་ནི་ཌོག་ཊར་རྩ་ལ་འགྲོ་ཡ་གལ་ཆེན་པོ་རེད་འདུག་ཨ་ནི་སྤུ་གུ་དེ་ཚོ་ལབ་ར། སྤུ་གུ་དམར་འབྱར་དེ་ཚོ་ལབ། སྤུ་གུ་དམར་འབྱར་དེ་ཚོ་ཆམ་པ་འདྲ་བོ་རྒྱག་ཨེ་འདྲ་བྱེད་ག་ཕྱིན་ན་ཁོང་ཚོ་དམིགས་བསལ་ཡོད། སྣ་བུག་དེ་དེ་དོ། སྣ་བུག་ད་ཡར་མར་འགྲོ་གོ་ར། སྣ་བུག་དེ་དགོང་དག་ཉལ་བསྡད་དེ་མིད་པ་ལ་ཨེ་འདྲ་འགྲོ་གོ་ར། ཨེ་འདྲ་འགྲོ་དུས་ཙམ་ལ་དགོང་དག་མ་ཉལ་སྔོན་ལ་ཨ་ནི་ཞོགས་པ་གཉིད་སད་པ་ད་ཁ་ལག་མ་སྤྲད་སྔོན་ལ་ཡོ། སྣ་བུག་གཙང་མ་བཟོ་ཡ་འོ་གལ་ཆེན་པོ་རེད། དེ་ཧ་གོ་དགོས། ཕ་མ་ཚང་མ་ཧ་གོ་དགོས་འོ་འདི་རེད་གལ་ཆེན་པོ། ཁ་ཕྱིན་ལབ་ན་སྤུ་གུ་དམར་འབྱར་ཡིན་དེ་ཁོང་ཚོ་སྨན་ཞེ་དྲག་ཞེ་དྲག་སྤྲད་ཆོག་གི་མི་འདུག་ཨ་ནི་དེ་ཚ་བ་འདྲ་བོ་པ་ཨེ་འདྲ་འདྲ་བོ་བྱེད་དུས་མ་གཞི་ཌོ་ལི་པྲ་ན་མ་གཞི་སྤྲད་ཆོག་གི་མི་འདུག་ཨ་ནི་འོ་འདི་རེད། ཨ་ནི་སྣ་བུག་དེ་ཡོ། ཞོགས་པ་དགོང་དག་ཞོགས་པ་དགོང་དག་ཁ་ལག་མ་ཟ་སྔོན་ལ་ཨ་ནི་ཉིན་གུང་ཡིན་བྱེད་ཐུབ་ན་ད་ཡག་ཤོས། སོ་སོ་ནང་ལ་ཉལ་བསྡད་ཡོད་ན་ལ་ཡིན་ད། ད་ཁ་ཤས་འདྲ་བོ་ཨེ་འདྲ་འདྲ་བོ་བཏང་གི་ཡོད་ན་ཡང་ཉིན་གུང་མཚམས་མཚམས་ཁོང་ཚོ་པའི་བདག་པོ་རྒྱག་མཁན་ཁོང་ཚོ་ལ་བྱེད་ད་ལབ་ན་བྱེད་ད་བྱེད་ཀྱི་རེད། ཨ་ནི་སྣ་བུག་གཙང་མ་བཟོ་ཡ་དེ་ཁ་ས་ཁོང་ཚོ་ཁབ་འདྲ་བོ་ཞིག་ཏོ། ཁབ་འདྲ་བོ་དེ་ལ་ཆུ་ཁོང་ཚོ་དེ་སེ་རམ་ཕི་སི་ལོ་ཇིག་ལབ། འོ་འདི་ཕ་མ་ཡོད་མཁན་དེ་ཚོ་ཧ་གོ་གི་རེད། ཁ་ཤས་ནས་ཁོང་ཚོ་སྨན་ཁང་ནང་ནས་ཌོག་ཊར་གིས་སྤྲད་ཀྱི་འདུག་སྣ་བུག་གཙང་མ་བཟོ་སྟངས་དང་མིག་གི་དེ་ཚོ་ཨེ་འདྲས་ཕྱེ་ཡ་དང་འོ་འདི་སེ་རམ་འདི་བེད་སྤྱོད་བཏང་དགོས་རེད། འོ་འདི་ཁབ་སྦུག་ལ་ཨེ་འདྲས་ཁབ་ཏོ་མང་པོ་ཞིག་འཐེན། ཨ་ནི་སྣ་བུག་ཚུར་ཕྱོགས་ལ་ནས་ཨེ་འདྲས་བྱས་ནས་ཕིཤ་བྱེད་ཀྱི་ར། ཨ་ནི་འདི་ནས་ཨེ་འདྲས་ཚང་མ་ཐོན་སླེབས་ཀྱི་རེད། ཨ་ནི་ཕར་ཕྱོགས་ལ་ནས་ཅིག་བྱས། ཨ་ནི་འདི་ཕྱོགས་ལ་ནས་ཚང་མ་སྣ་བུག་ཚང་མ་ཐོན་སླེབས་ཀྱི་རེད། འོ་འདི་གཙང་མ་བཟོ་ཡ་དེ་འོ་གལ་ཆེན་པོ་རེད། ཨ་ནི་འདི་གིས་ག་རེ་ཕན་ཐོགས་འདུག་ལབ་ན་མིད་པ་ལ་སྣ་བུག་དེ་ཚོ་མ་འགྲོ་ཡ། ཨ་ནི་དགོང་དག་དབུགས་ཡག་པོ་ལེན་ཐུབ་ཡ། འོ་དེ་ཚོ་ལ་ཕན་ཡོན་ཡག་པོ་ཐོགས་འདུག་ཨ་ནི་སྤུ་གུ་དམར་འབྱར་དེ་ཚོ་ལོ་1་གི་བར་དེ་ཚོ་ད་ག་ལོ་ཆམ་པ་འདྲ་ན་ག་ཕྱིན་ན་སྣ་བུག་གཙང་མ་བཟོ་ཡ་གལ་ཆེན་པོ་རེད་འདུག་ཨ་ནི་ཁོང་ཚོ་གཙང་མ་བཟོ་དུས་ལག་པ་བཀྲུ། ད་དེ་ཚོ་ད་ཡིན་པ་ར། ཨ་ནི་ད་སྤུ་གུ་རེད། ད་སྤུ་གུ་ན་ཨེ་འདྲ་བྱས་ན་ཁོང་ཚོ་ཌི་ཧའི་ཌེ་རེཊ་མ་བྱས་ཆེད་དུ་ཡང་ཆུ་མང་པོ་འདྲ་བོ་ཞིག་བཏུང་། ཨ་ནི་ཨེག་ཊི་བི་ཊི་བྱས་ན་ཡང་ཨེག་ཊི་བི་ཊི་ཞེ་པོ་སྨྱོན་པ་འདྲ་བོ་ཨེག་ཊིབ་འདྲ་བོ་ཨེ་འདྲ་འདྲ་བོ་མིན་པ་བྱས་ཡང་ཨེ་ནར་ཇི་ཞེ་པོ་བེད་སྤྱོད་བཏང་ཡ་རྒྱུ་ཨེ་འདྲ་མིན་པ་བྱས་ཡང་ཏིས་ཀཱམ་འདྲ་བོ་ཡོ། འཇམ་ཐིང་ཁོང་ཚོ་ཨེ་འདྲ་འདྲ་བོ་ཨེག་ཊི་བི་ཊི་བྱས་ན་ཡག་པོ་རེད། ཨ་ནི་ལོ་4་ཡི་སྒང་ལ་ཁོང་ཚོ་འདི་ཁ་ས་མིད་པ་འདྲ་བོ་ན་ཨ་ནི་གློ་འདྲ་བོ་མང་པོ་རྒྱག་འདི་བྱས་ན་ཁོང་ཚོ་བྱི་རིལ་འདྲ་བོ་ཡོ། བྱི་རིལ་ད་མ་རེད། ད་བྱི་རིལ་འདྲ་བོ་རེད་ཡོ། ཁ་ལ་བཞག་ནས་ནི་ཧོ་ནི་ག་ཅིག་ཧོ་ནི་དང་ནི་ལེ་མོན་ག་ཅིག་འོ་འདི་ཟ་ཡ་ཡོད་རེད། ཨ་ནི་སོ་སོ་ཕར་མ་སི་ལ་འགྲོ་བྱེད་ཡོད། སྤུ་གུ་ལ་ལོ་1་གི་འོག་ལ་མ་གཞི་ནས་སྤུ་གུ་ད་ལོ་6་བར་དུ་ཌོག་ཊར་རྩ་ལ་ཁྲིད་བྱས། ཨ་ནི་ཌོག་ཊར་ལ་ཅེག་ཨབ་བྱེད་བཅུག་བྱས། མ་གཞི་སྨན་ཨེ་འདྲ་ཅེས་མ་སྤྲད། ཁ་ཅིག་ན་སྨན་ལབ་ཡ་དེ་འདུག་Secondary effect ལབ་ཡ་ཞིག་འདུག་འོ་འདི་ཞེད་སྣང་ཚ་པོ་འདུག་ད་ང་ཚོ་ཡིན་ན་ད་མི་རྒན་པ་ར་ཞེད་སྣང་ཚ་པོ་ཞེ་དྲག་མ་རེད། ད་ཁོང་ཚོ་ད་ལྟ་བེ་བི་ར་སྤུ་གུ་ར། འོ་འདི་བྱས་ཙང་ཨི་མིའུན་སིས་ཊེམ་ཚང་མ་ཡག་པོ་ཡག་པོ་ཕྱིན་འཚམས་ལོ་བྱུང་ཡོད་མ་ར། འོ་འདི་བྱས་ཙང་ཁོང་ཚོ་ཡིན་གཅིག་མིན་གཅིག་ཌོག་ཊར་རྩ་ལ་འོ་འདི་བུ་འདྲ་བོ་ཅིག་ག་བ་ཡིན་ནའི་རེད། ད་ཅིག་ར་བྱས་ནི་སྨན་སྤྲད་ན་མ་གཞི་ད་ག་སོ་སོ་ཐེབས་ཏོ་ཨེ་འདྲ་སྤྲད་མི་འདུག་ ཨ་ནི་ཚ་བ་འབར་དུས་ཡང་ཉི་མ་ང་ད་ཉི་མ་དང་པོ་ལ་རང་ག་ས་ཚ་བ་འབར་ཨེ་འདྲ་བྱས་ན་སྤྲད་བཞག་ཡོད་སྨན་དོ་ལི་ཕན། དོ་ལི་ཕན་གཅིག་པུ་ལ་ཡིན་ད་ཡང་། དོ་ལི་ཕན་གཅིག་པུ་ཡང་ང་ཚོ་ཨེ་འདྲ་ག་ལབ་ད་ཐེབས་ཏེ་ད་མར་ད་ཚ་བ་འབར། ཨ་ནི་ཞེའུ་ཁོང་ཚོ་གྲོད་ཁོག་ན་གི་འདུག་ལ་ཁ་ལག་ཟ་མ་ཐུབ་ཨེ་འདྲ་བྱེད་དེ་ཚོ་ནི་དོ་ལི་ཕན་འདི་འགྲིག་ཡོད། དོ་ལི་ཕན་འདི་ཚ་བ་ད་མ་ན་ཡ་ག་ཅི་སྨན་རོ། ཨ་ནི་འོན་ཏེ་ད་དུང་མ་འགྲིག་ཨེ་འདྲ་བྱེད་ཁ་བྱེད་ན་ཌོག་ཊར་ད་ལ་འགྲོ་ཡ་གལ་ཆེན་པོ་རེད། ཨ་ནི་སྤུ་གུ་ཆུང་ཆུང་དེ་ཚོ་དམར་འབྱར་དེ་ཚོ་ཡིན་ཁ་བྱེད་ན་ད་ལམ་སང་ཆམ་པ་འགྲོ་ཨེ་འདྲ་ད་སྣ་བུག་སོ་སོ་གཙང་མ་བཟོ་ཐུབ་ཡ་བཟོ་ཨེ་འདྲ་བྱེད། ཨ་ནི་དེ་ག་ས་གློ་རྒྱག་ཡ་དེ་ད་ཁ་ཆེ་ནོར་མལ་ཆགས། ནོར་མལ་ལ་ནི་ད་ནོར་མལ་ད་མར་ད་ཡིན་ནའི་ཁོ་ཚོ་སྣ་བུག་དེ་གཙང་མ་མ་བཟོ་ཙང་ཨ་ནི་གློ་རྒྱག་འོ་ར། སྣ་བུག་དེ་མུ་ཐུག་ཐུག་ཞོགས་པ་དགོང་དག་ཉིན་གུང་ཞོགས་པ་དགོང་དག་ཉིན་གུང་རྟག་པ་གཙང་མ་བཟོ་བསྡད་ན། ཨ་ནི་གློ་རྒྱག་ཡ་དེ་ཉུང་ཆགས་འགྲོ་རེད། ཁ་ཅིག་གློ་སྨན་ལབ་ཡ་ཞིག་འདུག་གློ་སྨན་ལབ་ཡ་དེ་འདྲ་མི་འདྲ་ཡིན་དེ་ཟ་ཡ་ཡོད་མ་རེད། ང་ཚོ་མི་རྒན་པ་ཡིན་ན་རེད། སྤུ་གུ་ཡིན་ན་རེད། དམིགས་བསལ་སྤུ་གུ་དེ་ཚོ་ཁ་ཅིག་གློ་སྨན་ག་ཅིག་དེ་སེ་ཀེན་ཌ་རི་ཨི་ཕེག་ཊི་མང་པོ་འདུག་ཨ་ནི་ད་ག་ས་གློ་ཡང་གློ་རྒྱག་དང་ཡང་ལུད་པ་སླེབས་རྒྱུ་དང་ནི་ལུད་པ་མ་སླེབས་རྒྱུ་འགྲོ་ཡང་དེ་སྨན་ཡང་སྣ་ཁ་མ་འདྲ་བ་འདུག་འོན་ཏེ་བྱས་ཙང་ཡང་ལུད་པ་སླེབས་རྒྱུ་གཅིག་ལ་ཡང་སྨན་གཞན་པ་ཞིག་སྤྲད་ག་བྱེད་ཨེ་འདྲ་འགྲོ་བྱ་བྱེད་ན་ཁོང་ཚོ་འཁྲུག་ཨ་ནི་སོ་སོ་དེ་ག་ས་གློ་ག་ཅིག་དེ་འདི་ཚང་མ་དེ་ག་ས་འཕྲོ་བརླག་ད་མར་ད་སྡུག་བཏང་གོ་ས་ར་ཡག་བཏང་ཡ་ནི། འོན་ཏེ་བྱས་ཙང་ཨ་ནི་གློ་འདྲ་བོ་ད་ཨེ་འདྲ་འདྲ་བོ་ཡག་ཤོས། ཧ་ནི་ལེ་མོན་ཇིན་ཇར། ད་དེ་ལས་ལ་ཡག་ཤོས་ཡོད་མ་རེད། ལམ་སང་འགོ་བཙུགས་པ་ད་ཡོ། ཆམ་པ་རྒྱག་ཡ་ད་གློ་རྒྱག་ཡ་འགོ་བཙུགས་པ་ད་སོ་སོ་བཏུང་བཞག་པ་ཡིན་ན་མུ་མཐུད་དུ་ཞོགས་པ་དགོང་དག་ཉིན་གུང་ཞོགས་པ་དགོང་དག་ཉིན་གུང་མུ་མཐུད་དུ་བཏུང་བ་ཡིན་ན་ད་དེ་ལས་ལ་ནེ་ཅུ་རལ་སྨན་དེ་ལས་ལ་ཡག་པོ་ཡོད་ཀྱི་མ་རེད་བསམ་གི་འདུག་ག་ཅན་ང་ཚོ་ཕར་མ་སི་སྨན་གང་ཉུང་ཉུང་ཉོ་ན་མ་ཤི། ཕར་མ་སི་དེ་སྨན་སྤྲད་དགོས་ཡ་ཌོག་ཊར་གྱི་ལབ་རྒྱུ་སྤྲད་ཡ་དེ་ད་ནོར་མལ་ར། ད་ང་ཚོ་ནོར་མལ་ཁ་ལོར་ད་ནོར་མལ་ལི་ཆམ་པ་དེ་ཚོ་མ་འགྲོ་ཨ་ནི་ཉི་མ་10་ལས་ལྷག་འགོར་ཨེ་འདྲ་འགྲོ་བྱེད་ན་ད་ཨེན་ཊི་བའི་ཡོ་ཊིག་གི་མ་གོ་རང་གོ་འདྲ་བོ་བྱུང་གི་འདུག་ཨ་ནི་ཨེ་འདྲ་ལ་མ་སླེབས་བར་དུ་སོ་སོ་གིས་ད་གང་ཡག་ཡག་བྱེད་ཅེས་སྨན་ནེ་ཅུ་རལ་ཡོད་རྒྱུ་དེ་ཚོ་བཏུང་བྱས་ནི་ད་ཁ་ལོར་ད་མེད་པ་བཟོ་ཡ་ར་ད། ཨོ་ཨེ་འདྲ་འདྲ་བོ་བྱས་ན་ཡག་འདུག་ཕར་མ་སི་ལ་སོ་སོ་ཕར་འགྲོ་བྱས་ནི་སྨན་འདྲ་མི་འདྲ་ལེན་ཡ་མི་འདུག་ག་ཅན་འདྲ་མི་འདྲ་ཡོད་མང་པོ་བཙོང་གི་རེད་ད། ཆམ་པ་སྨན་གློ་སྨན་ཨ་ནི་ཕི་ཝར་ག་ཅི་སྨན་ད། སྣབས་ཆུ་ལས་ད་མིག་ནི་མིག་ཆུ་ལས་ད་ཨེ་ལར་ཇི་སྨན་ད་འདྲ་མི་འདྲ་ཚང་མ་ཁོང་ཚོ་ག་རེ་ན་ཚ་ག་རེ་ཡིན་ན་སྨན་བཙོང་གི་རེད། ཡིན་ནའི་སྨན་འདི་དོ་ཊེ་རན་སི་ཕོརམ་བྱེད་རྒྱུ་རོ། ནེ་ཅུ་རལ་འདྲ་བོ་ནེ་ཅུ་རལ་འདྲ་བོ་ཕར་མ་སི་ནས་ལེན་ག་བྱེད་ན་ཡག་ཤོས་རེད། ད་སྨན་རང་ག་ཅིག་ཡིན་ག་བྱེད་ན། སོ་སོ་ཌོག་ཊར་རྩ་ནས་པི་རེ་སི་ཀི་རིབ་ཤན་མ་ལེན་ཅིག་སོ་སོ་ལེན་ཨ་ནི་ཕེ་ཕར་མ་སི་མི་དེ་ཚོ་ལ་ཁོ་ཚོ་སློབ་སྦྱོང་ད་ཏིས་ད་བྱེད་འོར་ད་ཡིན་ནའི་ཁོ་ཚོ་ཁ་ལ་འོར་ད་མར་ཀེཊ་རོ་ད། ཚོང་རོ་ཁོ་ཚོ། ཨ་ནི་སྨན་དེ་ཚོ་བཙོང་ཡ་ཊ་རའི་མ་ཤི་མ་བཙོང་ཡ་ཊ་རའི་བྱེད་ཀྱི་མ་རོ། ཨ་ནི་འོན་ཏེ་སྨན་དེ་ཚོ་ལ་སོ་སོ་ཌོག་ཊར་རྩ་ལ་རང་འགྲོ་བྱས་ནི་ལེན་དགོས་ཡ་གལ་ཆེན་པོ་རེད་འདུག་བསམ་གི་འདུག་སྤུ་གུ་དམིགས་བསལ་སྤུ་གུ་དེ་ཚོ་ལ་དོ། སྤུ་གུ་དེ་ཚོ་ལ་ཌོག་ཊར་རྩ་ལ་ཡིན་གཅིག་མིན་གཅིག་ད། ད་ཆམ་པ་འགྲོ་ཏིས་ཏིས་ད་ན་གི་ར་དེ་ད་ནོར་མལ་རེད། དེ་ད་ཁོ་ར་ཁོ་ར་འགྲོ་གི་ར། ཡང་མ་འགྲོ། ཆམ་པ་དེ་ཁོ་ར་ཁོ་ར་མ་འགྲོ་ཉི་མ་10་ལས་ལྷག་འགོར་ཨེ་འདྲ་འགྲོ་བྱེད་ག་བྱེད་ན་ཨ་ནི་ཌོག་ཊར་རྩ་ལ་འགྲོ་ན་གལ་ཆེན་པོ་རེད་ཤག་འོན་ཏེ་ལ་ཡ་ཡིན། ཨ་ནི་ད་རང་རེད་ད། གཞན་པ་ལབ་དགོས་ཡ་ཚང་མ་ནི་ལབ་ཚར་ཡིན། ཨ་ནི་འོང་སྤུ་གུ་དེ་ཚོ་ན་ན་གལ་ཆེན་པོ་ཌོག་ཊར། ཨ་ནི་དེ་ལས་ལ་ད་ག་ལོ་ཌོག་ཊར་ཡང་འོང་དེ་ཡང་གཅིག་ཡོད་རེད། ཡང་ཌོག་ཊར་སོ་སོ་གི་ད་ཕི་ལིང་གཅིག་ཡོད་ར། ཨ་ལས་ཌོག་ཊར་དེ་ཡག་པོ་འདུག་བསམ་ན་ཡང་ཨོ་སི་འདྲ་བོ་ཅིག་ཡོད། ད་སོ་སོ་མཚམས་མཚམས་སོ་སོ་ཨིན་སི་ཊིང་ཊི་མ་ཊར་ནལ་ལབ་ཡ་ཞིག་འདུག་འོང་དེ་ལས་ཨ་ནི་ཌོག་ཊར་དེ་ག་ལོ་མཉམ་དུ་ཕི་ལིང་ཡག་པོ་འདྲ་བོ་མ་སླེབས་ཨ་ནི་དེ་དོགས་པ་འདྲ་བོ་སྐྱེ་ཨེ་འདྲ་འདྲ་བོ་བྱེད་ན་ལམ་སང་ཌོག་ཊར་བརྗེ་པོ་རྒྱག་ད་འགྲོ་གི་རེད། ང་ཚོ་དེ་ག་ས་བརྗེ་པོ་རྒྱག་ཡ་ཐོབ་ཐང་ཡོད་ར། ད་མི་ཌོག་ཊར་ཡིན་གཅིག་མིན་གཅིག་ཁོ་རང་གཅིག་རང་གཅིག་ལབ་རྒྱུ་དེ་ཁ་ཉན་དགོས་ཡ་ཁྱབ་ཀོ་མ་རེད་ཡོ། ཨ་ནི་སོ་སོ་ཀོ་ཤན་དྲི་ཡ་ཡོད་ན་ཀོ་ཤན་དྲིས་ད་འགྲོ་གི་རེད། ཁ་ཅིག་སོ་སོ་ང་ཚོ་མགོ་ཚོས་གོ་མ་ར། ཁོ་ཚོ་དེ་སྒང་ལ་ལས་ཀ་བྱེད་མཁན་ར། ཨ་ནི་མི་ཕ་ཆུ་ལོ་ག་ཅིག་ག་ལ་ད་ཁོ་ཡག་པོ་བྱེད་མ་སི་ལ་ནས་ཀོ་ཤན་དྲི་རྒྱུ་ཨེ་འདྲ་ད་མ་ར། ད་སོ་སོ་གི་ད་ཀོ་ཤན་ག་ལ་ད་ཕ་མ་ཅིག་ཡིན་པ་ཙང་ནས་ནི་ ཨ་ནི་ད་སྤུ་གུ་དེ་ག་ལོར་ད་ག་དུས་དྲག་གི་རེད་ཟེར་འགྲོ། ཨ་ནི་སྨན་འདི་ཟ་ན་འགྲིག་གི་ཡོད་རེད། ཡག་པོ་ཡོད་རེད་ལབ་ནས་ཡོ། དམིགས་བསལ་ཨེ་འདྲ་སྐད་ཆ་དྲི་ཡ་ཁྱེད་སྐུ་ཅི་ཡོད་མ་རེད། ཞེད་དགོས་ཡ་ཁྱེད་སྐུ་ཅི་ཡོད་མ་རེད། ཨ་ནི་རང་སྐད་ཆ་དྲི་ཡ་ཐོབ་ཐང་ཡོད་རེད། ཨ་ནི་ཌོག་ཊར་འདི་མཉམ་དུ་སོ་སོ་ཕི་ལིང་ཡག་པོ་མ་ལེན་ཨེ་འདྲ་བྱེད་ག་བྱེད་ན་ཌོག་ཊར་གཞན་པ་ཚོ་ལ་འགྲོ་ན་འགྲོ་གི་རེད། ངའི་སྤུ་གུ་ལ་ཌོག་ཊར་ང་ཚོ་ད་ནང་དེ་ལ་ད་མང་པོ་བསྡད་ཚར་ར། ད་མ་འོངས་པ་མང་པོ་བསྡད་ར། འོ་ཅི་དེ་ཙང་པེ་ཇ་ཐག་ལ་བྱེད་དེ་པེ་རིས་ང་ཚོ་བསྡད་ས་དེ་གཡས་གཡོན་དུ་ལ་ཚེ་ཡོད། ཨ་ནི་མོ་རྒན་གོག་ཅིག་ཡོད། ཨ་ནི་ད་མོ་མཚམས་མཚམས་མེད་ཨེ་འདྲ་བྱེད་ག་བྱེད་དེ་ག་ཚོ་ཨ་ནི་ཌོག་ཊར་ལིབ་ལ་ཞུ་བ་འོང་དེ་བུ་ལ་ངས་ཁ་ཐུག་ཌོག་ཊར་ཚེ་ཡོད་པེ་ཇ་ཐག་ལ་ནི། ཨ་ནི་སོ་སོ་བསྡད་ས་གི་དེ་གཡས་གཡོན་དུ་ལ་ཚེ་ན། ཨ་ནི་ཞུ་ཞུ་ཐག་རིང་པོ་འགྲོ་གོ་ཨེ་འདྲ་འགྲོ་གོ་མི་འདུག་འོ་འདི་ལ་ཡིན། ཨ་ནི་ཁྱོད་ཚོ་ཤུགས་ལ་ཀོ་ཤན་འདྲ་བོ་དྲིས་ཡོད་ན་ལན་ཀོ་ཤན་དྲིས་ཤིག་ད་ནི་ངས་ལན་རྒྱག་རྒྱག་བྱེད་གོ། ཨ་ནི་འདི་ངས་ལབ་རྒྱུ་འདི་ཚང་མ་ཡང་ངའི་འཇིགས་སྐུལ་ལར་ད་ང་དང་ང་ཚོ་སྤུ་གུ་དང་ང་ཚོ་ག་འདྲས་ཊེག་ཁེར་བྱེད་ཡོད་མེད། ཨ་ནི་ང་ཚོ་གི་པོའིན་ཊ་ཨོཕ་བིའུ་རེད་ད། ཡང་ང་ཌོག་ཊར་ཡིན་ལབ་ཅིང་ཡང་ངས་ཁྱོད་ཚོ་ལ་ཨེ་འདྲ་འགྲོ་ཨིན་ཕུ་ལུ་ཨེན་སི་འགྲོ་ཨེ་འདྲ་འགྲོ་ཁྱེད་ཀུ་བྱེད་མེད་ད། ང་ཚོ་གར་བྱེད་ཡོད་མེད། སྤུ་གུ་ན་ན་གར་བྱེད་ཡོད་མེད། ང་ཚོ་མི་རྒན་པ་ན་ན་གར་བྱེད་ཡོད་མེད། འོ་འདི་ཡིན། ཨ་ནི་ད་ག་རང་ཡིན། ཨ་ནི་བཱའི་བཱའི། རྗེས་ལ་ཐུག་ཡོང་།